ད་སྐུ་མདུན་སྐུ་གོང་མའི་སྐོར་ལ་ང་ཅིག་བཤད་སྙིང་འདོད་བྱུང་། ང་དམིགས་བསལ་སྐུ་མདུན་སྐུ་གོང་མ་ཞེ་པོ་ཅིག་དད་གུས་བྱས་ནས་གུས་བརྩི་ཅིག་གང་ཡང་མི་འདུག་ང་གཉིད་ལམ་ལ་ཡ་ཕལ་ཆེར་སྐུ་མདུན་སྐུ་གོང་མ་ཚར་གསུམ་ཚར་གསུམ་ཚར་ཕལ་ཆེར་གཉིས་གསུམ་ཞིག་ང་མཇལ་མྱོང་། མཇལ་དུས་ཙ་ནས་ཨ་ནི་མཚམས་མཚམས་ལ་ཕར་བཀའ་འདྲི་འདྲི་ཞུས། ཡང་མཚམས་མཚམས་ལ་ཡ་སྐུ་མདུན་སྐུ་གོང་མ་ལ་ཕར་ང་ལ་ཤ་ཚ་ཞིག་སྐྱེས། དེ་འདྲ་ཡོང་གི་མ་གཏོགས་ཡ་ངས་ཞེ་པོ་ཅིག་སྐུ་མདུན་སྐུ་གོང་མ་ངའི་བླ་མའི་བཟོ་འདྲ་ཅིག་ཞེ་པོ་ཅིག་དད་གུས་འདྲི་བྱ་ཅིག་གང་ཞིག་ཡོང་གི་མི་འདུག་ཡིན་ནའི་བཀའ་དྲིན་ཆེན་པོ་བཞག་ཡོད་བསམ་དྲན་གྱི་འདུག་བཀའ་དྲིན་ཆེན་པོ་བཞག་བསམ་དྲན་གྱི། སྐུ་མདུན་སྐུ་གོང་མ། ད་དཔེར་ན་གལ་ཆེ་ཤོས་ཅིག་ཏུ་ཧོབ་ཐག་པའི་བལྟས་པ་ཡིན་ན། སྐུ་མདུན་སྐུ་གོང་མས་ཆོས་ཕྱོགས་ཀྱི་ཐོག་ལ་ཡང་ཞེ་པོ་ཅིག་གི་གསུང་ཆོས་རྒྱ་ཆེན་པོ་གནང་ནས་གནང་ཡོད་མ་རེད། དེའི་རྒྱུ་མཚན་ཅིག་གི་ཐོག་ནས་མ་གནང་ཡིན་པ་དེ་སྐུ་མདུན་སྐུ་གོང་མ་རང་གིས་གསུངས་བཞག་པ་ཅིག་དེ་ངས་གསལ་པོ་ཤེས་ཀྱི་ཡོད། ད་ཆབ་སྲིད་ཀྱི་ལས་ཀ་བྱེད་དགོས་པ་ཡིན་ཙང་ཨ་ནི་ཆོས་ཕྱོགས་ཀྱི་དམ་ཚིག་ཉམས་ཆག་འགྲོ་ཡ་དེ་ཉེན་ཁ་ཆེ་བོ་རེད། དེ་འདྲ་སོང་ཡིན་དུས་ཙང་ནས་ཨ་ནི་གསུང་ཆོས་གནང་གི་མེད། གསུང་ཆོས་གནང་ཡ་དེ་ཨ་ནི་གང་ཉུང་ཉུང་བྱེད་ཀྱི་ཡོད། ཨ་ནི་ཆེན་པོ་ཧོར་གྱི་ཡུལ་གྲུ་སོག་ཡུལ་ཞིག་ལ་ཕེབས་པའི་ཁ་ཐུག་ལ་དཔེ་ཁྲིད་སྐྱོན་བཀའ་ཆོས་གནང་ཞེ་པོ་ཅིག་གནང་འདུག་ག་གཞན་དག་ཚུར་ཕྱོགས་དེ་སྐུ་གོང་མའི་བསྟན་པ་བཤད་སྒྲུབ་གཉིས། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་དགོས་པ་ཡིན་དུས་ཙང་ནས་ད་ལུང་རྟོགས་ཀྱི་བསྟན་པ་ཟེར་དེ་ཡ་དེ། རྟོགས་པའི་བསྟན་པ་བསླབ་པ་གསུམ། དེའི་ནང་ནས་རྩ་བ་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་བསླབ་པ་སོང་བ་ཡིན་དུས་ཙང་ནས་སྐུ་མདུན་སྐུ་གོང་མས་རབ་བྱུང་བསྙེན་རྫོགས་སྒྲུབ་ཡ་དེ་སྟོང་ཕྲག་སྟོང་ཕྲག་བྱས་ནས། ལོ་བསྟར་ཆགས་ཀྱི་ད་སྨོན་ལམ་གྱི་ཡས་མས་ཅིག་དེ་ཚོའི་ཁ་ཐུག་ལ་ད་རབ་བྱུང་སྒྲུབ་ཡ་ཞེ་པོ་ཞིག་སྒྲུབ་པ། ང་ཚོ་དེ་བ་ད་ང་ཚོའི་ད་མི་ཐོག་དེ་གི་ངའི་དཔེར་ན་ངའི་མི་ཐོག་དེ་གི་སྐབས་ལ་ཡོད་དེ་ངེད་ཀྱི་ད་རྒན་པད་མ་རྒྱལ་མཚན་བཟོ་འདྲ། ཨོ་རྒན་པད་མ་རྒན་ཉི་མའི་བཟོ་འདྲ་ད་དེ་འདྲའི་མང་པོ་ཞིག་ད་དགེ་བཤེས་མང་ཆེ། ད་དཔེར་ན་རྒན་ཉི་མའི་མཚན་ཆ་བཞག་ན་ཐུབ་བསྟན་ཕུལ་བྱུང་ཡིན་པ་ཡོད། གང་ལྟར་སྐུ་གོང་མའི་སྐུ་མདུན་ནས་རབ་བྱུང་སྒྲུབ་བཞག་པ་ཅིག་ད་གྲྭ་སའི་ནང་གི་ཅིག་དགེ་བཤེས་ཕལ་ཆེ་མི་ཐོག་འདི་མི་ཕལ་ཆེ་འདི་ད་ཐུབ་བསྟན་གྱི་མིང་མཚན་ཡོད་པ་ཞིག་ད་ཆགས་བསྡད་ཀྱི་ཡོད་རེད། རབ་བྱུང་བསྙེན་རྫོགས་སྒྲུབ་ཡག་འདི་ཞེ་པོ་ཅིག་སྒྲུབ་འདུག་བ། ད་འདི་བསྟན་པའི་རྩ་བ་ཚུལ་ཁྲིམས། ད་འདི་སོང་བ་ཡིན་དུས་ཙང་ནས། རྟོགས་པའི་བསྟན་པ་ལ་ཞབས་འདེགས་སྒྲུབ་སྟངས་དེ་འདུག་སེ་སྒྲུབ་འདུག་བ། ད་ལུང་གི་བསྟན་པ་འཆད་ཉན་གྱི་ཐོག་ནས་འཛིན་དགོས་པ་ཡིན་དུས་ཙང་ནས། ད་སྐུ་མདུན་སྐུ་གོང་མ་རང་གི་འཆད་ཉན་དེ་རྒྱ་ཆེ་གི་གནང་གི་ཡོད་མ་རེད་དེ། གྲྭ་ས་དེ་ཡི་དེ། སློབ་གཉེར་ལ་དམ་དྲག་ཞིག་གནང་ནས་དག་ཐེར་ཞིག་གནང་ནས། བསླབ་པ་སློབ་གཉེར་ཡག་ག་དེ་ཡི་དེ། ཨ་ནི། གཟེངས་བསྟོད་གནང་། ཞེས་སྐབས་དེ་ད་རྒྱུད་པའི་མཁན་པོ་དེ་ཚོ་གྲས་དེ་རྒྱུད་པའི་བླ་མ་དབུ་མཛད་ནས་ཡར་ཕེབས་ཡག་དེ་དམིགས་བསལ་གྱི་ཅིག་སློབ་གཉེར་དྲག་དྲག་ཞིག་ད་ཐོག་ནས་ཁྱེད་འགྲོ་གི་ཡོད་མ་རེད། ཨ་ནི་ཕྱིས་སུ་སྐུ་གོང་མས་དེའི་དེ་དཔེ་དེ། ད་དགའ་ལྡན་ཁྲི་པ་ཕལ་ཆེར་གདན་ཞུ་གནང་མེད་པ་རེད་མ་གཏོགས་གཞན། ཤར་བྱང་ཕལ་ཆེར་ཕེབས་མེད་མེད་འགྲོ་ད། བྱས་ནས་གཞན་གང་ལྟར་ཅིག་མཁན་པོ་ལས་ཟུར་རྒྱུད་པའི་མཁན་པོ་ལས་ཟུར་ཚང་མ་ལོ་མ་སྐད་བཏང་གནང་བྱས་ཨ་ནི་རྒྱུགས་གཞི་གནང་ནས། རྒྱུགས་གཞི་གནང་ནས། ཨ་ནི་དེའི་ནང་ནས་ད་དཔེ་ཆ་དྲག་ག་དེ་དེ་ཨ་ནི་ཡ། ཤར་བྱང་ཆོས་རྗེ་བསྐོས་པ་གནང་། རྒྱུད་པའི་མཁན་ཟུར་ཆགས་ཚར་དེ་འདྲའི་དཔེ་ཆ་ཡག་མེད་དཔེ་ཆ་ཡག་པོ་མེད་པ་དེ་དེ་ཡ་ད་མཁན་ཟུར་ད་སླེབས་ཚར་རེད། དེ་ནས་ཡང་ད་འགྲོ་ཆོག་ཡ་མེད་པ་ཅིག་འགྲོ་མ་ཆོག་པ་ཅིག་ཐག་གཅོད་གནང་འདུག་ག་བྱས་ནས་འོ་ད་དེའི་སྐུ་མདུན་སྐུ་གོང་མས་རྩོད་རྒྱུགས་བཞེས་ནས་རྒྱུགས་གཞི་གནང་ནས་ད་ཨང་དང་པོ་ཁྲི་པ་ཨང་དང་པོ་གནང་མཁན་དེ་དགེ་བཤེས་ཡང་ད་ཡེ་ཤེས་དབང་ལྡན་ཟེར་ཡ་དེ་བློ་གསལ་གླིང་གི་མི་ཉག་རེད་ག་རེད། མི་ཉག་རེད་སུ་རེད། ཉག་རེད། ཁྲི་པ་ཡེ་ཤེས་དབང་ལྡན། ག་ཨོ་ཁྲི་པ་ཡེ་ཤེས་དབང་ལྡན། སྤྱིར་བཏང་མཚན་ལ་ཡ་དགེ་བཤེས་ཨ་མི་ཟེར་བཞུགས་འདུག་བ། ཨ་མི་ཟེར། ཨ་མི་ཟེར་ཁམས་སྐད་རེད་ག་རེད། ཕ་ཡུལ་སྐད་རེད་པས། ཨ་མི་ཨ་མི་ཟེར་ག་རེད། བྱས་ནས་རྒྱུད་པའི་ད། ག་ཚོད་བརྒྱུད་འདེབས་ནང་ལོགས་ལ་ཡ། ཨ་མི་ཞབས་ལ་གསོལ་བ་འདེབས་ཞིག་ཡོད་དེ། ཡེ་ཤེས་དབང་ལྡན་གྱི་མཚན་བྱས་ནས་ཁྱེད་རང་གིས་མེད་པ་ཅིག་ཨ་མི་ཟེར་ཏེ་བཀོད་བཞག་བསམ་དྲན། བྱས་ཏེ་ག་ད་བ། དགེ་བཤེས་ཨ་མི་ཞུས་རེད་ལ། དངོས་གནས་དྲང་གནས་ཁྲི་པ་ཡེ་ཤེས་དབང་ལྡན། དཔེ་དེ་བས་མཁས་པ་རེད་འདུག་བ། དགེ་བཤེས་མཁས་པ། ཨོ་ད་ཁོང་ང་སྔོན་མ་ས་ཁོངས་ལ་ཁོ་རང་ཚོ་གསུང་གི་ཡོད། མཁས་གྲས་ཀྱི། ད་དགའ་ལྡན་ཁྲི་པ་དེ་རྒྱུད་པའི་བླ་མ་ནས་ཡར་ཕེབས་ཡག་དེ། མཁས་པ་རྐྱང་རྐྱང་ཡར་ཕེབས་ཡག་གི་སྐུ་གོང་མའི་གསར་གཏོད་རུ་གནང་དམ་དྲག་རུ་གནང་། མཁས་པ་མེད་མཁན་མཁན་པོ་ཟུར་ཚར་ཚོའི་གྲས་དེ་ཡར་ཕྱིན་ཆད་ཕེབས་མ་དགོས་བྱས་ཕེབས་མ་ཆོག་བཟོས་འདུག་ཟེར་ནས་ད་བང་བསྒྲིགས་བཞག་པའི་མཁས་གྲས་ཀྱི་དང་པོ་དེ་ཁྲི་པ་ཡེ་ཤེས་དབང་ལྡན་རེད་གསུངས་འདུག་བ། ཨོ་ད་འདུག་ཟེར་ནས་ཨ་ནི་དགའ་ལྡན་ཁྲི་པ་དེ་ཚུན་ཆད་དགའ་ལྡན་ཁྲི་པ་དེ་དེ་ད་རྟོགས་པའི་ཡོན་ཏན་ངན་ལ་ག་ཡིན་ན་མེད་ནས་གང་ལྟར་མཁས་པའི་ཡོན་ཏན་ལ་ད་རྣམ་དཔྱོད་ཕུལ་དུ་ཕྱིན་པ་ཞིག་ད་ཅིག་བང་བསྒྲིགས་ཅིག་ཡོང་ཡ་ཅིག་ཨོ་ད་སྐུ་གོང་མས་བཟོས་བྱས་བྱུང་བ་རེད། ང་རྩ་ཆེན་པོ་རེད་བསམ་དྲན་གྱི་དེ། ཨ་ནི། སྐབས་དེ། སྡེ་པ་གཞུང་གཞུང་ཞབས་ཚོའི་ནང་ལོགས་ལ་སྐུ་གོང་མ་ཞེད་སྣང་ཞེ་པོ་བྱུང་གི་ཡོད་རེད། སྐུ་གོང་མ་ནན་པོ་བྱས་སྒམ་པོ་བྱས་ནས། ཞེད་སྣང་ཞེ་པོ་བྱུང་གི་ཡོད་རེད། གདན་ས་ཚོའི་ནང་ལོགས་ལ་ཡ། དཔེ་ཆ་དྲག་ཚོའི་གྲས་སྐུ་གོང་མ་སེམས་ཐག་ཉེ་པོ་ཞེ་པོ་ཞིག་འདུག་བ། དེ་རྒན་ཉི་མ་དེ་ཅིག་མང་པོ་ཞིག་གསུང་ཡག་འདུག་ཅིག་གདན་སའི་ནང་ལ་ཡོད་བསྡད་པའི་སློབ་གཉེར། ཅིག་གྲྭ་པ་གྲྭ་རྐྱང་། དཔེ་ཆ་ཡག་པོ་བལྟ་མཁན་དེ་ཚོའི་གྲས་དེ་སྐུ་གོང་མ་སེམས་ཐག་ཉེ་པོ་ཅིག་ཐུགས་དམ་འདྲ་བཀའ་འདྲི་ཞུ་ཡག་སོགས་ཅིག་གང་ལྟར་ཞེ་པོ་ཅིག་འབྲེལ་བ་ཉེ་པོ་ཡོད་བསྡད་པ་ཅིག་དེ་འདྲའི་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་དེ་རྩ་ཆེན་པོ་རེད་བསམ་དྲན་གྱི་འདུག་ཨ་ནི་ང་རང་ཚོ་བོད་ཀྱི་སྐུ་གོང་མའི་ད་ཕྱེད་ཀ་མ་ཞིག་རྒྱ་གར་ལ་སྔ་མོ་ཕེབས། ཨ་ནི་སོག་ཡུལ་དང་རྒྱ་ནག་དེ་བར་ཕེབས་མྱོང་བ་དེ་ཡང་ཡིན་གྱི་རེད་ལ། གང་ལྟར་ཨ་ནི་བོད་པའི་སློབ་གྲྭ་ཨིང་ལན་ལ་ཡ་སྤྱི་ལོ་1920འི་ནང་ལ་ཡ་ཨིང་ལན་ལ་གཏོང་ཡག་གི་འགོ་བཙུགས་ནས་ཐབས་ཤེས་མང་པོ་གནང་འདུག་བ། ཨ་ནི་ཆུ་བྱི་ཞལ་གདམས་ཀྱི་རེད་བ། ཆུ་བྱི་མ་ག་རེ། ཆུ་སྤྲེལ་ཞལ་གདམས་བཀའ་སློབ་དེ་ཆུ་སྤྲེལ་རེད་པས། བྱས་ན་འོ་ད་དེའི་དཔེར་ན་ཞལ་གདམས་བཀའ་སློབ་ནང་ལོགས་ལ་ཡ། ང་ཚོ་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད། ཁོ་རང་གིས་ད་དགོངས་པ་ག་འདྲ་བཞེས་པ། འབད་རྩོལ་ག་རེ་གནང་བ། ད་མཐའ་མར་དུ་མ་འགྲུབ་པ་ཅིག་ད་ཐུགས་ཕམ་ཡོད་བསྡད་པའི་གནས་ཚུལ་ཅིག་ཁོ་གསལ་པོ་འདུག་ག་སོ་སོ་པའི་རང་ས་རང་སྲུང་དགོས་ཡ་ཅིག་སོ་སོ་པའི་མི་རིགས་རྒྱལ་ཁབ་དེ་པའི་བརྟན་པོ་ཞིག་ཧྲག་ཧྲག་ཅིག་དགོས་ཡ་དེ་འབད་རྩོལ་ཞེ་དྲག་གནང་འདུག་ག་ཨ་ནི་ཡོངས་གྲགས་ལོ་རྒྱུས་ལ་ཡོད་མ་རེད། དཔལ་ལྡན་རབ་དགའ་ཡོད་པ། དཔལ་ལྡན་རབ་དགའ། དཔལ་ལྡན་ཁོང་ཚོ་སྤུན་གསུམ་མ་རེད་པས། བྱས་ན་ད་དཔལ་ལྡན་རབ་དགའ་དེ་ཀ་ལོན་སྦུག་ལ་ཡ་ད་བསྡད་ཀྱི་ཡོད་ཡིན་དུས་ཙང་ནས་ང་ལོ་གཅིག་ཀ་ལོན་སྦུག་ལ་ཕྱིན་པ་གཅིག་ཁ་ཐུག་དེ་རབ་དགའ་བསྡད་ཤག་ང་རབ་དགའ་ཐུག་ཡིན། ད་རབ་དགའ་དཔེ་དབྱིན་ཇི་སྐད་ཆ་ནང་ནས་ཀོན་ཊོ་ཝར་ཤལ་ཞེ་པོ་ཅིག་རེད་པ། ད་རབ་དགའ་ཐུག་ཡིན། ང་གཉིས་སྐད་ཆ་ལྷོད་ལྷོད་ཞིག་བཤད་བསྡད་པ་རེད། མིའི་ལོ་རྒྱུས་ཞེ་དྲག་བཤད་ཡག་འདུག་སྔ་འགྱུར་ད་འགྱུར་ལོ་རྒྱུས་ཞེ་དྲག་བཤད་ཡག་འདུག་བྱས་ནས་ཨ་ནི་ལོ་རྒྱུས་གཅིག་ལ་ཡ་ང་དེ་བཤད་སོང་རབ་དགའ། སྐུ་མདུན་སྐུ་གོང་མས་ཁམས་ཁུལ་གྱི་ཨ་ནི་ས་ཁུལ་དེའི་དེ་དབུས་གཙང་ནས་མར་ཅིག་རྒྱ་ལྗོངས་པ་ལ་སོགས་པ་དམག་མི་དབུས་གཙང་ནས་མར་བཏང་མ་དགོས་བྱས་ནས། ཁམས་ཁུལ་གྱི་ས་ཁུལ་དེའི་དེ་ཡོངས་རྫོགས་ཁམས་པ་རང་ཉིད་ཀྱིས་རང་ས་རང་སྲུང་བྱེད་ཡག་གི་ཨ་ནི་འགན་སྤྲད་ཡག་ཅིག་དགོངས་པ་བཞེས་སོང་། ཁམས་པ་ཡུལ་དམག་བསྐོས་བྱས། ཡུལ་དམག་དེའི་དེ་ད་གོ་ལག་སྤྲད་རྩིས་སྤྲད། ཨ་ནི་རང་ས་རང་སྲུང་བྱེད་དགོས་ཡག་ཅིག་གི་དགོངས་པ་བཞེས་སོང་། དེའི་དགོངས་པ་བཞེས་པའི་ཁ་ཐུག་ལ་ཡ་ལུང་ཤར་དེ་དུས་དམག་སྤྱི་བྱས་ནས་ལུང་ཤར་གྱིས་ཨ་ནི་སྐུ་གོང་མའི་དགོངས་འཆར་དེ་ད་ཁག་པོ་ཞིག་རེད། མདོ་སྟོད་ཀྱི་ས་ཁུལ་ལ་ཡ་ཨ་ནི་བར་སྐབས་ད་དབུས་ནས་མར་ད་གཞུང་དམག་མར་ཕྱིན་པ་དེའི་དེ་བརྡབ་གསིག་མང་པོ་ཅིག་ཕྱིན་ཚར་རེད། ཨ་ནི་བློ་ཕམ་མང་པོ་ཅིག་བྱུང་ཚར་རེད། དེ་འདྲ་སོང་བ་ཡིན་དུས་ན་ད་ད་ཆ་བློ་ཕམ་ཕྱིན་བསྡད་པའི་ཨ་ནི་ས་ཁུལ་ལ་མར་ཨ་ནི་རང་གོ་ལག་རྩིས་སྤྲད་ནས་རང་ས་རང་སྲུང་བྱེད་རུ་བཅུག་ན་དེ་འགན་བཟོད་ཨ་ཡོང་ཟེར་ནས་འདུག་ཞུས་པ་རེད་ཟེར་ནས་དེ་རབ་དགའ་རང་ང་བསམ་པ་རེད། སྐུ་གོང་མའི་བསམ་བློ་དེ་བཞག་སྟངས་འདུག་ག་ཁམས་ཀྱི་གང་ལྟར་ཅིག་ང་ཚོ་རྒྱ་སྡེ་བོད་སྡེ་ས་མཚམས་ཕྱིན་ས་མཚམས་ནས་གང་ལྟར་ཅིག་ས་སྲུང་དེ་དེ་ཁམས་པ་རང་ལ་ཡ་ཆ་ཚང་འགན་ཁུར་བློས་འགེལ་ཆ་བཞག་ཡིད་ཆེས་བྱས་ནས་བཞག་པ་ཡིན་ན། དེ་ཚོ་ཁག་ཁག་རེད་པ། དེ་ཅིག་བྱུང་མི་འདུག་བ། དེ་ནས་གཉིས་པ་དེ། ཁམས་ཁུལ་གྱི་དཔོན་ཁག་ཚོའི་སྤུ་གུ་ཕུགས་རེ་ཡོད་པ་དེ་ཚོ་གྲས་དེ་ལྷ་སར་ཡར་བསྐོངས་བྱས་སློབ་སྦྱོང་སྤྲད་ཡག་ཅིག་དགོངས་པ་ཅིག་བཞེས་འདུག་ཨ་ནི་ད་དེ་མ་བྱུང་རེད། ལག་ལེན་མ་འཁེལ་རེད། ད་འདི་ལག་ལེན་མ་འཁེལ་རེད་ཁ་ཐུག་ལ་ཡ་ཨ་ནི་ཐབས་ཤེས་ད་མཐའ་མ་དེ་ག་རེ་གནང་བ་རེད་ཟེར་ལབ་ན། ཁམས་ཁུལ་གྱི་དགོན་ཁག་ཚོ་ལ་མར་ཨ་ནི་ཆབ་སྲིད་ཐོག་ནས་ད་མར་འབྲེལ་བ་བཟོས་ནས་དེ་ཡི་དེའི་འབྲེལ་བ་དེ་ཤུགས་ཆེ་རུ་བཏང་ཡ་ཅིག་ད་གཞུག་གུ་དེ་འདི་གནང་བ་རེད། འདི་མ་གཏོགས་ཨ་ནི་ཐབས་ཤེས་ད་མ་བྱུང་བ་རེད། དེ་རབ་དགའ་རང་ང་ས། དེ་ཡོངས་གྲགས་རྣམ་ཐར་ནང་ལ་འཁོད་ཡོད་མེད་མི་ཤེས། དེ་ཕལ་ཆེར་ཡོད་མ་རེད། གང་ལྟར་འདི་རབ་དགའ་ང་ད་སྙིང་རྗེ་མི་རང་ཐུག་ཡ་ང་མཐའ་མར་བ་དེ་རེད། ཀ་ལོན་སྦུག་ལ་ཡ་དུས་ཚོད་ཐུག་པ་ཞིག་ག་དུས་དེ་ཨོ་ད་ལྷོད་ལྷོད་བྱས་སྐད་འདི་བཤད་སོང་། དེ་ཁོ་ཡོངས་གྲགས་མེད་པ་ཡིན་དུས་ཙང་ནས་ང་དེ་སེམས་ལ་ཞེ་པོ་ཞིག་ངེས་པོ་བྱུང་ཤག་ད་དེའི་རིགས་སྐུ་མདུན་སྐུ་གོང་མས་ཞེ་དྲག་བསམ་བློ་བཏང་འདུག་བ། དཀའ་ལས་ཞེ་དྲག་བརྒྱབ་འདུག་བ། ད་དེ་འདྲ་སོང་བ་ཡིན་དུས་དེ་འདྲའི་གི་ད་བྱས་པ་ཅན་གྱི་ཨ་ནི་མི་དེ་ཨ་ནི་གཤགས་ན་དགའ་བྱེད་མཁན་དེ་བཀྲ་ཤིས་པ་ཞིག་ད་མ་རེད་བསམ་དྲན་གྱི། བྱས་ཙང་དེ་འདྲ་ཡིན་དུས་དེ་ད་ད་ངས་མ་ད་ཞོར་འཕྲོས་རེད། ཨ་ནི་ཚང་མ་ལོག་དགོངས་པ་བཅངས། ཨ་ནི་ད་ག་ཡིན། གཞན་ང་ཟེར་ཡག་གི་མི་འདུག་བཀྲ་ཤིས་བདེ་ལེགས།